This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ་རབ་གནས་ས་བྱི་ལོ་བོད་ཟླ་2པ་གི་ཚེས་5དང་། སྤྱི་ལོ་2019ལོ་སྤྱི་ཟླ་3པ་གི་ཚེས་22གཟའ་ཕུར་བུ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ། དེ་རིང་ད་ལྟ་གསར་ཐོན་པའི་གནས་ཚུལ་ནང་རྒྱ་གར་དང་རྒྱ་ནག་བར་བོད་ཀྱི་གནད་དོན་སེལ་ཐབས་སུ་ངེས་པར་དུ་གྲོས་མོལ་དགོས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་གསུངས་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ས་གནས་གསར་འགོད་པའི་གནས་ཚུལ་དང་པོ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཇམ་མུ་དང་དེ་བཞིན་ཝཱ་ར་ཎ་སི་བཅས་སུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། མཐའ་མཇུག་ཏུ་བཀའ་བསྟན་གླེང་མོལ་གྱི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་བཞིན་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་ད་ལྟ་གསར་ཐོན་པའི་གནས་ཚུལ་ཁག་སྔོན་ལ་ཚེ་དབང་ནོར་བུས་རྒྱང་སྲིང་ཞུ་རྒྱུ་ཡིན། རྒྱ་གར་དང་རྒྱ་ནག་བར་བོད་ཀྱི་གནད་དོན་སེལ་ཐབས་སུ་ངེས་པར་དུ་གྲོས་མོལ་དགོས་པའི་སྐོར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་འབོད་སྐུལ་ཞུས་གདའ། རྒྱ་གར་གྱི་སྲིད་བློན་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་དབར་ལ་ད་རེས་གཟའ་མིག་དམར་ཉིན་ཁ་པར་གྱི་ཐོག་ནས་བཀའ་མོལ་བྱུང་སྐབས་ཕྱོགས་གཉིས་ནས་རྒྱ་དཀར་ནག་གཉིས་ཀྱི་སྟོབས་ཤུགས་འཕེལ་རྒྱས་འགྲོ་བཞིན་པའི་ཐོག་ལ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེ་བཞིན་གལ་གནད་ཆེན་པོ་ལ་བརྩིས་ནས་དུས་རབས་21པ་དེ་བཞིན་ཨེ་ཤ་ཡའི་དུས་རབས་ཤིག་ཏུ་ངོས་འཛིན་གནང་རྒྱུ་ལ་མོས་མཐུན་བྱུང་ཡོད་པ་མ་ཚད། ཕྱོགས་གཉིས་ཀྱི་ཁེ་ཕན་དང་འབྲེལ་བའི་མངའ་ཁུལ་དང་རྒྱལ་སྤྱིའི་གནད་དོན་གང་རུང་ཞིག་གི་ཐད་ལ་མུ་མཐུད་ནས་སློབ་སྟོན་ཞུ་ཕྱོགས་སྐོར་མོས་མཐུན་བྱུང་ཡོད་པའི་སྐབས་དང་བསྟུན་ནས་ད་རེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་སྤྱི་ཟླ་3པའི་ཚེས་17ནས་བཟུང་སྟེ་ཉིན་གྲངས་11རིང་ལྕོག་ཐང་མོ་ནས་ཏེཛ་པུར་བར་གོམ་བགྲོད་ཀྱི་ལམ་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་ལོ་ངོ་60འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་ནས། བོད་ཀྱི་གནད་དོན་སེལ་ཐབས་སུ་རྒྱ་དཀར་ནག་བར་གྲོས་མོལ་ངེས་པར་དགོས་པའི་བོད་དོན་རྒྱབ་སྐྱོར་བའི་འབོད་སྐུལ་ཞུས་ཡོད་ལེ་རེད་གདའ། ཡང་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཞིག་གིས་ཨ་རིའི་ནང་ཡོད་པའི་རྒྱ་ནག་གཞུང་གིས་ཆེད་གཉེར་མཛད་བཞིན་པའི་ཀུང་ཙི་རིག་གཞུང་སློབ་གཉེར་ཁང་དེ་དག་ཕྱི་ཕྱོགས་སུ་རྒྱ་ནག་གི་སོ་ཉུལ་བ་ཡིན་པའི་དེབ་སྐྱེལ་བྱེད་དགོས་པའི་དགོས་འདུན་བཏོན་གདའ། རྒྱ་ནག་གཞུང་གིས་སྟངས་འཛིན་མཛད་བཞིན་པའི་ཀུང་ཙི་སློབ་གཉེར་ཁང་དེ་དག་གིས་ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་ཁག་དང་གཙུག་ལག་སློབ་གྲྭ་ཁག་བཅས་100ལྷག་ལ་རྒྱ་སྐད་དང་རྒྱ་ཡི་རིག་གཞུང་བཅས་སློབ་ཁྲིད་མཛད་བཞིན་ཡིན་པ་དང་། སློབ་གཉེར་ཁང་དེ་དག་གིས་ཨ་རིའི་མཐོ་རིམ་སློབ་གཉེར་དུ་རྒྱ་ནག་གིས་ཤུགས་རྐྱེན་ཆེན་པོ་སྤྲད་བཞིན་པ་དེ་ལ་སྐྱོན་བརྗོད་མཛད་བཞིན་ཡིན་པ་དང་། གནད་དོན་དེའི་ཐད་ད་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་བྷིའོ་དང་ཀྲོམ་ཀོ་ཊན། གྲོས་ཚོགས་འོག་མའི་འཐུས་མི་ཇོའི་ཝིལ་སན་བཅས་ནས་གྲོས་ཚོགས་ནང་Foreign Influence Transparency Act་འམ་ཕྱི་རྒྱལ་གྱི་ཤུགས་རྐྱེན་ཕྱི་གསལ་ནང་གསལ་གྱི་ཁྲིམས་གཞི་ཟེར་བ་རྒྱ་ནག་གི་སློབ་གཉེར་ཁང་དེ་དག་ཕྱི་རྒྱལ་གྱི་སོ་ཉུལ་བ་དང་ཡང་ན་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་དེབ་སྐྱེལ་བྱེད་དགོས་པའི་གྲོས་གཞི་གྲོས་འཆར་ཅིག་ངོ་སྤྲོད་གནང་ཡོད་ལེ་རེད་གདའ། ཁྲིམས་གཞི་དེའི་གྲོས་འཆར་བཏོན་པ་དེ་ནི་བར་ལམ་ཨ་མི་རི་ཀའི་ཤེས་ཡོན་སློབ་ཁྲིད་ནང་རྒྱ་ནག་གི་ཤུགས་རྐྱེན་སླེབས་བཞིན་པ་ལ་ཨ་རིའི་དཔོན་རིགས་དང་མང་ཚོགས་ནས་སེམས་འཚབ་ཇེ་ཆེར་འགྲོ་བཞིན་པའི་སྐབས་ཤིག་ཡིན་པ་དང་། ཁྲིམས་གཞི་དེའི་འོག་ཏུ་སློབ་ཆེན་ཁག་གིས་རྒྱ་ནག་གཞུང་གིས་ཨ་རི་ནང་སློབ་གཉེར་མཛད་བཞིན་པའི་ཀུང་ཙི་བསྟི་གནས་ཁང་དེ་དག་གིས་རོགས་དངུལ་སྤྲད་པ་དང་ཆོད་གན་ཁག་དང་ཡང་ན་རྒྱུ་དངུལ་སྤྲད་པ་སོགས་ཨ་སྒོར་ཁྲི་ལྔ་དང་ཡང་ན་མང་བ་ཕྱི་རྒྱལ་གྱི་ཡོང་ཁུངས་གང་ནས་ཡིན་པ་གསལ་སྟོན་བྱེད་དགོས་ཀྱི་ཡོད་པ་རེད་གདའ། ད་རེས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྟེན་གཞི་བྱས་པའི་ཀུང་ཙི་བསྟི་གནས་ཁང་གི་ལས་ཁུངས་གཙོ་བོ་དེ་ལ་དྲི་རྩད་སྐབས་ལན་འདེབས་གང་ཡང་བྱས་མེད་ནའང་། རྒྱ་ནག་གི་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པས་སློབ་གཉེར་ཁང་དེ་དག་ནི་ཤེས་ཡོན་དང་རིག་གཞུང་བརྗེ་ལེན་གྱི་ཕན་ཚུན་གོ་རྟོགས་སྤེལ་བ་དང་མཛའ་གྲོགས་འཕེལ་རྒྱས་གཏོང་ཆེད་ཡིན་པ་དང་། མི་སྣ་དེ་དག་གི་བསམ་བློ་རྙིང་པ་དེ་དག་དོར་དགོས་པའི་འགྲེལ་བརྗོད་བྱས་གདའ། ཡང་རྒྱ་ནག་གི་གཞུང་འབྲེལ་གསར་ལམ་གོ་ལའི་ཐོས་པ་ཟེར་བའི་ནང་རྒྱ་ནག་སྐམ་སས་ཐེ་ཝན་ལ་དམག་འཐབ་གྲ་སྒྲིག་གནང་དགོས་པའི་སྐོར་འཁོད་གདའ། དེ་ཡང་རོའི་ཊར་གསར་ལས་ཁང་གིས་དེ་རིང་པེ་ཅིང་ནས་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་གཞུང་འབྲེལ་གསར་ལམ་གོ་ལའི་དུས་བབ་སྟེང་གཟའ་ཕུར་བུའི་ཉིན་རྒྱ་ནག་སྐམ་སའི་ཕྱོགས་ནས་ཐེ་ཝན་ལ་དམག་འཐབ་གྲ་སྒྲིག་གནང་དགོས་པ་མ་ཚད། བྱང་ཀོ་རི་ཡ་དང་མཉམ་འབྲེལ་བྱེད་ཕྱོགས་ཀྱི་ཐད་ལ་ཨ་མི་རི་ཀ་ལ་གནོན་ཤུགས་སྤྲད་དགོས་ཚུལ་བཤད་པ་དེ་ནི་ཉེ་དུས་ཨ་རིའི་གྲོས་ཚོགས་ནས་ཨ་རི་དང་ཐེ་ཝན་བར་གྱི་འབྲེལ་བའི་ཐད་ཁྲིམས་གཞི་གཏན་འབེབས་གནང་བའི་རྗེས་སུ་བྱུང་བ་ཞིག་ཡིན་ལེ་རེད་གདའ། བདུན་ཕྲག་སྔོན་མ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་ཨ་རིའི་མཐོ་རིམ་དཔོན་རིགས་རྣམས་ཐེ་ཝན་ནང་གཞུང་འབྲེལ་འགྲོ་སྐྱོད་བྱ་ཕྱོགས་དང་འབྲེལ་བའི་ ཁྲིམས་གཞི་ཞིག་ལ་མཚན་རྟགས་བཀོད་པའི་རྗེས་སུ་པེ་ཅིང་ཕྱོགས་ནས་དེ་ལ་མ་དགའ་བའི་རྣམ་འགྱུར་ཤུགས་ཆེ་བསྟན་པ་ཞིག་ཡིན་པ་དང་། ཨ་རིའི་ཕྱི་འབྲེལ་དྲུང་གཞོན་ལས་རོགས་ཨེ་ལེག་སི་ཝུང་གིས་ད་རེས་གཟའ་ལྷག་པའི་ཉིན་ཐའེ་པེ་རུ་ཨ་མི་རི་ཀས་ཐའེ་ཝན་ལ་བཟུང་བའི་ལངས་ཕྱོགས་དེ་ཧ་ཅང་གི་བརྟན་ཚུགས་སུ་གནས་ཡོད་པ་ཇི་བཞིན་ཐའེ་ཝན་དེ་བཞིན་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་དམངས་གཙོའི་རེ་སྙེག་བྱེད་སའི་གནས་བབ་ཞིག་ཏུ་གྱུར་ཡོད་ཅེས་ཐའེ་ཝན་གྱི་དམངས་གཙོའི་ལམ་ལུགས་ལ་བསྔགས་བརྗོད་གནང་བ་ལས་རེད་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ནང་པའི་གི་གཞུང་ལ་སློབ་གཉེར་བྱ་འདོད་པའི་རྒྱ་རིགས་ཚོ་ལ་དམིགས་ནས་རྒྱ་གར་རྡོ་རྗེ་གདན་དུ་ནང་པའི་གི་གཞུང་ལུགས་སློབ་གཉེར་ཁང་ཞིག་འཛུགས་ཐབས་གནང་རོགས་ཞེས་གོང་ས་མཆོག་གིས་གསུངས་གནང་འདུག་ཟླ་གསུམ་པ་གི་ཚེས་20ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཝཱ་ཎ་བོད་ཀྱི་མཐོ་སློབ་ཀྱི་གཙུག་ལག་སློབ་དཔོན་སོགས་སློབ་དགེ་རྣམས་ལ་བཀའ་སློབ་སྩལ་འདུག་སྐབས་དེར་གོང་ས་མཆོག་གིས་རྒྱ་ནག་གི་གནས་སྟངས་ཧ་ཅང་རྒྱུས་མངའ་ཡག་པོ་ཡོད་མཁན་བོད་མི་ཞིག་གིས་ངོས་ལ་བརྗོད་དོན་ལྟར་ན། ནང་པའི་གི་གཞུང་ལ་སློབ་གཉེར་བྱ་འདོད་པའི་རྒྱ་རིགས་ཤེས་ཡོན་ཅན་ཧ་ཅང་མང་པོ་ཞིག་གིས་བོད་སྐད་སྦྱོང་འདོད་བྱེད་བཞིན་ཡོད་པ་བརྗོད་ཙང་། དེར་བརྟེན་ཁོང་ཚོ་ལ་མཐུན་རྐྱེན་སྦྱར་ཐུབ་ཚེ་དགེ་མཚན་ཆེན་པོ་ཡོད། འོན་ཀྱང་མཐོང་མཆན་སོགས་འགོག་རྐྱེན་མང་དག་ཅིག་འོག་ཁོང་ཚོ་ལ་དཀའ་ངལ་འཕྲད་བཞིན་ཡོད་སྟབས། ང་ཚོ་རྡོ་རྗེ་གདན་དུ་ནང་པའི་གི་གཞུང་ལ་སློབ་སྦྱོང་བྱ་ས་གི་ལྟེ་གནས་ཁང་ཞིག་འཛུགས་ཐབས་ཐོག་བསམ་བློ་གཏོང་དགོས། མཐུན་འགྱུར་མཐོ་སློབ་འདི་ནས་བྱེད་ཐུབ་ན་ཧ་ཅང་ཡག་པོ་རེད་ཅེས་བཀའ་སློབ་སྩལ་འདུག་ཡང་གོང་ས་མཆོག་གིས་དེ་སྔ་ལོ་ངོ་50གོང་མཐོ་སློབ་ཀྱི་འགན་འཛིན་ཀ་པི་ལ་ཝི་ཛི་ཡ་ནན་མཆོག་གི་ལམ་སྟོན་འོག་མཐོ་སློབ་ཁང་དེ་ཉིད་ཐོག་མར་གསར་འཛུགས་ཐུབ་པ་དང་། དམིགས་ཡུལ་གཙོ་བོ་བོད་ཀྱི་ཐུན་མིན་རིག་གནས་དེ་དག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གི་ཆེད་དུ་ཡིན་སྐོར་བཀའ་སློབ་སྩལ་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཇམ་མུ་དང་དེ་བཞིན་ཝཱ་ར་ཎ་སི་བཅས་སུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་ཕྱིར་བཞུགས་སྒར་རྡ་རམ་ས་ལ་ལ་ཞབས་སོར་བདེ་བར་འཁོད་པ་རེད། འདི་གི་སྐོར་ས་གནས་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བ་གསན་རོགས་ཞུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཇམ་མུ་དང་། དེ་བཞིན་ཝཱ་ར་ཎ་སི་བཅས་སུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་ཕྱི་ལོ་2014ཕྱི་ཟླ་གསུམ་པ་ཚེས་21ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་ཐེངས་འདིར་མགོན་པོ་གང་ཉིད་ཀྱིས་ཕྱི་ལོ་2014ཕྱི་ཟླ་གསུམ་པ་ཚེས་18ཉིན་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མི་རི་ཡི་མངའ་སྡེའི་ནང་ཇམ་མུ་དབུས་གཙུག་ལག་སློབ་གཉེར་ཁང་གི་སློབ་པ་མཐར་སོན་གྱི་མཛད་སྒོ་ཐེངས་དང་པོའི་སྐུ་མགྲོན་དུ་གདན་ཞུས་ལྟར་ཆིབས་བསྒྱུར་བསྐྱངས་ཏེ། སློབ་ཕྲུག་ཚོ་ལ་ཁྱེད་རང་ཚོ་ནི་མ་འོངས་པའི་འཛམ་གླིང་དང་། མ་འོངས་པའི་རྒྱ་གར་གྱི་གནད་དོན་དང་འབྲེལ་བ་ཆགས་ཀྱི་ཡོད་པ་རེད། ཁྱེད་རང་ཚོ་ནི་དུས་རབས་21པའི་མི་རབས་ཤིག་དང་། ང་ཚོ་ནི་དུས་རབས་20པའི་མི་རབས་ཤིག་ཆགས་ཀྱི་ཡོད་པ་རེད། དུས་རབས་20པ་དེ་དམག་འཁྲུག་བརྒྱབ་ནས་ཧ་ཅང་འཚེ་བ་ཅན་གྱི་དུས་རབས་ཤིག་ཏུ་གྱུར་བ་རེད། དུས་རབས་20པ་དེ་དམག་མི་ལ་དབང་བསྡུས་པ་འདྲ་པོ་ཞིག་ཆགས་ཀྱི་ཡོད་པ་རེད་ཅེས་གསུངས་དོན། Now, what kind of a 20th century is too much violence, war. It seems 20th century belongs to army people. So, you see, now big question, that immense violence, including use nuclear weapon, really brought better world? I think answer is no. མགོན་པོ་གང་ཉིད་ཀྱིས་དེ་སྔོན་རྡུལ་ཕྲན་མཚོན་ཆ་སོགས་བེད་སྤྱོད་བྱས་ནས་ཚབས་ཆེན་གྱི་འཚེ་བའི་བྱ་སྤྱོད་དེས་དོན་དངོས་ཐོག་འཛམ་གླིང་འདི་ཇེ་བཟང་དུ་བཏང་ཡོད་མེད་དེ་དྲི་བ་ཆགས་ཀྱི་ཡོད་པ་རེད། ལོ་རྒྱུས་ལ་བལྟས་པ་ཡིན་ན། ནང་འཁྲུག་སོགས་འཚེ་བའི་བྱ་སྤྱོད་དེའི་ཐོག་ནས་ཁྱོན་མི་གྲངས་ས་ཡ་200ཙམ་དམར་གསོད་བཏང་ཡོད་པ་རེད། ད་ལྟ་ང་ཚོས་མཐོང་ཐུབ་པ་ནི་ཀུན་སློང་ག་འདྲ་ཞིག་དང་དམིགས་ཡུལ་བཟང་པོ་ག་འདྲ་ཞིག་ཆེ་ཡོད་ཀྱང་། དམག་གི་སྟོབས་ཤུགས་ཀྱིས་བེད་སྤྱོད་བྱས་ཚར་བའི་རྗེས་སུ། རྒྱུན་དུ་ང་ཚོས་ཚོད་དཔག་མི་ཐུབ་པའི་མཇུག་འབྲས་ངན་པ་ཞིག་ལྷག་བཞིན་པ་འདི་རེད། དུས་རབས་21པ་འདི་ངེས་པར་དུ་ཞི་བདེ་ཡི་དུས་རབས་ཤིག་བསྐྲུན་དགོས་པ་རེད། ཞི་བདེ་ནི་སྨོན་ལམ་བརྒྱབ་ནས་ཡོང་རྒྱུ་ཞིག་མ་ཡིན་པར། ངེས་པར་དུ་ལག་ལེན་ཐོག་ནས་ཡོང་དགོས་པ་རེད་ཅེས་གསུངས་ཡོད། དེ་བཞིན་གོང་ས་མཆོག་གིས། རྒྱུན་དུ་ངས་དུས་རབས་21པ་འདི། གྲོས་མོལ་གྱི་དུས་རབས་ཤིག་བསྐྲུན་དགོས་སྐོར་འགྲེལ་བརྗོད་བྱེད་བཞིན་ཡོད། རྒྱུན་དུ་མི་མཐུན་པའི་གནད་དོན་ག་དུས་ཡིན་ན་ཡང་ཡོད་ཀྱང་། དེ་ལ་བཙན་པོ་དང་དྲག་ཤུགས་ཐོག་ནས་གདོང་ལེན་བྱས་ན། དཔེར་ན་སྲིད་འཛིན་བུ་ཤི་ཡི་དུས་སྐབས་སུ། ཨི་རག་གི་དམག་འཁྲུག་ལྟ་བུ་ཆགས་ཡོད། ཁོང་གི་ཀུན་སློང་དེ་བཟང་པོ་དང་། དམིགས་ཡུལ་ནི་ཨི་རག་ནང་མང་གཙོ་སྤེལ་རྒྱུ་དེ་ཡིན་ཡང་། ཐབས་ཤེས་དེ་དྲག་པོ་ལག་བསྟར་བྱས་པ་རེད། ད་ལྟ་ང་ཚོས་མཐོང་ཐུབ་པ་ནི་དྲག་ཤུགས་དེའི་རྐྱེན་པས། ཧ་ལམ་ཨ་རབ་ཆ་ཚང་གི་ཆོས་པ་ལ། ཤུགས་རྐྱེན་ངན་པ་ཐེབས་བསྡད་ཡོད་པའི་བཟོ་འདྲ་ཞིག་ཆགས་བསྡད་ཡོད་པ་རེད། དེང་སང་ཆ་ཚང་དྲག་ཤུགས་ཀྱིས་ཁེངས་པ་ནི། ངའི་བསམ་པར་སྲིད་བྱུས་ལོག་པ་དེ་ལས་བྱུང་བ་རེད་བསམ་གྱི་འདུག་ཅེས་གསུངས་སོང་། རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀ་ཤི་མིར་མངའ་སྡེ་དེ་ནི། ཁ་ཆེ་ཡི་ཆོས་ལུགས་པའི་མི་འབོར་བརྒྱ་ཆ་70ཙམ་གྱིས་ཟིན་པའི། རྒྱ་གར་གྱི་ཁ་ཆེ་ཡི་མངའ་སྡེ་གཅིག་པོ་དེ་ཆགས་ཡོད་པ་དང་། རྒྱུན་དུ་ས་ཁུལ་དེ་ངོ་རྒོལ་དང་དྲག་ཤུགས་ཀྱི་གནས་ཚུལ་ཐེངས་མང་ལྷག་བཞིན་ཡོད་ཀྱང་། ཐེངས་འདིར་ནང་པའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་ཆེད་དུ་ཡུལ་དེ་གར་གདན་འདྲེན་དང་ཆིབས་བསྒྱུར་བསྐྱངས་པ་ནི། རྒྱུ་མཚན་དང་ད་ལྟ་ཡི་གནས་སྟངས་མང་པོ་ཞིག་ཐོག་ནས་གནས་ཚུལ་དམིགས་བསལ་ཞིག་དང་མི་མང་པོ་དོ་སྣང་གསར་པ་སླེབས་ཐུབ་པ་ཞིག་བྱུང་ཡོད། དེ་བཞིན་ཕྱི་ཚེས་19ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་རྒྱ་གར་རྒྱལ་ཡོངས་མཐོ་སློབ་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ཆིབས་བསྒྱུར་བསྐྱངས་ཏེ། རིགས་བདག་དང་ངེས་སྟོན་པ་རྣམས་ལ། Bigger number kill, and then people consider big hero. Actually, those heroes are a murderer. One individual kill one human being, go to jail. With name of, with, you see, the weapon, killing thousands, 100,000 people praise our big hero, hero. This old thinking. འདས་པའི་དུས་རབས་ནང་གལ་སྲིད་མི་དཀྱུས་མ་ཞིག་གིས་མི་ཞིག་བསད་པ་ཡིན་ན་ཁོང་བཙོན་ཁང་ནང་བཅུག་གི་ཡོད་ཀྱང་། མི་བརྒྱ་ཕྲག་དང་སྟོང་ཕྲག་ཁ་ཤས་བསད་མཁན་དེ་ཚོ་ལ་རླབས་ཆེན་གྱི་དཔའ་བོ་རེད་ཅེས་ཧ་ཅང་བསྔགས་བརྗོད་བྱས་པ་ནི་བསམ་བློ་རྙིང་པ་ཡིན་སྐོར་སོགས་བཀའ་སློབ་ལམ་སྟོན་གནང་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། ཁ་ན་ཌ་རྒྱལ་ཤོག་པད་མ་དབྱངས་ཅན་ལགས་ཤེས་རིག་བཀའ་བློན་དུ་བདམས་ཐོན་བྱུང་འདུག་སྤྱི་ལོ་2018ལོ་ཟླ་3པ་གི་ཚེས་21ཉིན་སྐབས་16གི་གྲོས་ཚོགས་ཚོགས་དུས་ལྔ་པ་གི་ལས་ཉིན་བདུན་པ་ཐོག་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཅའ་ཁྲིམས་དོན་ཚན་22དགོངས་དོན་བཞིན་བཀའ་བློན་མཛད་རྒྱུ་གི་འོས་མི་གི་མཚན་དང་ལོ་རྒྱུས་སྤྱི་འཐུས་ལྷན་ཚོགས་སུ་འབོད་སྐུལ་ཞུས་གནང་བ་ལྟར། ཁ་ན་ཌ་རྒྱལ་ཤོག་འབུམ་རམས་པ་པད་མ་དབྱངས་ཅན་ལགས་སུ་འོས་མི་བཏོན་གནང་བ་སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་བཅས་ཀྱིས་དགག་པ་གནང་བར་བརྟེན། སྒྲིག་གཞི་དགོངས་དོན་ལྟར་གསང་བའི་གི་འོས་ཤོག་འཕེན་ཏེ། སྤྱི་འཐུས་26གིས་རྒྱབ་སྐྱོར་གནང་བ་དང་སྤྱི་འཐུས་15གིས་རྒྱབ་སྐྱོར་མ་གནང་བར་སྤྱི་འཐུས་གསུམ་བར་དུ་བཞག་སྟེ། མདོ་དོན་པད་མ་དབྱངས་ཅན་ལགས་སུ་མང་མོས་རྒྱབ་སྐྱོར་ཐོབ་སྟེ། བཀའ་བློན་དུ་བདམས་ཐོན་བྱུང་བ་སྤྱི་འཐུས་ཚོགས་གཙོ་མཆོག་གིས་གསལ་བསྒྲགས་གནང་འདུག་དགུང་ལོ་49ཡིན་པའི་པད་མ་དབྱངས་ཅན་ལགས་ནི་རྒྱ་གར་ནང་སློབ་སྦྱོང་རིམ་པ་གནང་རྗེས་ཨ་རིའི་ཨའི་ཝ་གཙུག་ལག་སློབ་གཉེར་ཁང་དུ་དེང་དུས་ཤེས་ཡོན་གྱི་སློབ་གཉེར་གནང་སྟེ་འབུམ་རམས་པ་ལག་ཁྱེར་ཐོབ་ཡོད་པ་དང་། ཁོང་གིས་བཙན་བྱོལ་སློབ་གྲྭ་གི་དགེ་རྒན་སློབ་གསོ་གི་གོང་འཕེལ་ཐོག་ཉམས་ཞིབ་གནང་བའི་དཔྱད་རྩོམ་ལ་བྱ་དགའ་ཐོབ་ཡོད་པ་དང་། སྤྱི་ལོ་2009ནས་2016ལོ་གི་བར། བོད་སློབ་ཏཱ་ལའི་བླ་མ་གི་མཐོ་སློབ་ཁང་དུ་དགེ་རྒན་དང་སློབ་སྤྱི་གཞོན་པ་གི་ཕྱག་ལས་གནང་ཡོད་ཅིང་། ད་ལྟ་ཁ་ན་ཌ་ནང་གནས་སྡོད་གནང་ཡོད་པ་རེད། ཁོང་ནི་ད་རེས་བཀའ་ཤག་དེའི་ནང་གི་བཀའ་བློན་བུད་མེད་གཅིག་པུ་དེ་ཆགས་ཡོད་པ་རེད། དེ་ནས་ཁ་སང་ཐོན་པའི་གསར་འགྱུར་ཁག་ཅིག་བསོད་ནམས་ལྷ་མོ་གིས་སྙན་སྒྲོན་ཞུས་པ་གསན་རོགས་ཞུ། རྩོམ་པ་པོ་ཞའོ་ཆུང་ལགས་གློད་གྲོལ་བྱུང་ཡོད་ཀྱང་མུ་མཐུད་དུ་རྒྱ་ནག་གི་དམ་དྲག་ལྟ་རྟོག་འོག་ཡོད་པ་རེད་འདུག་དེ་ཡང་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ལྟར་ན། སྨྱུ་གུའི་སྟོབས་དང་རང་གི་ཆེད་དུ་ང་ལ་བློ་འགྱོད་མེད་ཅེས་པ་སོགས་ཀྱི་རྩོམ་དེབ་སྣ་མང་ཞིག་བྲིས་ཏེ། རྒྱ་ནག་གཞུང་གིས་མི་རིགས་ཁ་བྲལ་གྱི་ཟིང་ཆ་སློང་བ་དང་ཕྱི་རྒྱལ་ཁ་བྲལ་བ་ལ་སྐོར་འདྲི་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་ཐེངས་མང་པོར་སྤྱི་ཚོགས་བརྟན་ལྷིང་ལ་གནོད་པའི་བརྗོད་བྱ་སྤེལ་བ་སོགས་ནག་ཉེས་ཁག་བཞི་བཙུགས་ནས་ལོ་3ལ་བཙོན་འཇུག་ཁྲིམས་ཐག་བཅད་པ། བོད་ཀྱི་ན་གཞོན་རྩོམ་པ་པོ་ཞའོ་ཆུང་ངམ་སྔོན་མོའི་ལ་འབྲུག་ལོ་ཞེས་པ་ཁོང་བཙོན་འཇུག་གི་དུས་ཡུན་ཡོངས་སུ་ཚང་སྟེ་ཕྱི་ལོ་2011ལོའི་ཕྱི་ཟླ་3པའི་ཚེས་10གི་ཉིན་གློད་གྲོལ་ཐོབ་སྟེ། ཉིན་དེའི་དགོང་དྲོ་ས་རི་ཁར་མདོ་སྨད་བསང་ཆུ་རྫོང་རྒན་གྲྭ་ཡུལ་ཚོའི་ནང་ཡོད་པའི་རང་ཁྱིམ་དུ་བསྐྱོད་ཡོད་པ་དང་། ཁོང་གི་སྐུ་གཟུགས་གནས་སྟངས་བདེ་ཐང་ཡིན་ཀྱང་རང་གི་ཐོག་ནས་འགྲོ་སྐྱོད་དང་ཕྱི་མི་ཐུག་འཕྲད་མི་ཆོག་པའི་དམ་དྲག་ཡོད་མུས་ཡིན་སྐོར་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་འགྲེལ་བརྗོད་གནང་འདུག་རྩོམ་པ་པོ་ཞའོ་ཆུང་ལགས་གློད་གྲོལ་མ་བཏང་གོང་ནས་ཀན་སུའུ་ཞིང་ཆེན་བསང་ཆུ་རྫོང་གི་ཉེན་རྟོག་པ་མང་པོ་ཞིག་ཁོང་གི་ཁྱིམ་ལ་ཡོང་ནས་ཁོང་གློད་གྲོལ་གྱི་སྐབས་ལམ་ཁ་ནས་ཕེབས་བསུ་དང་སྐད་རྒྱག་པ། ཤོག་སྦག་རྒྱག་པ་དང་ཁ་བཏགས་འཐེན་པ་སོགས་གཏན་ནས་མི་ཆོག་ཅེས་བཀའ་རྒྱ་བཏང་ཡོད་པ་མ་ཟད། གློད་གྲོལ་གྱི་རྗེས་སུ་ཕྱི་ཚེས་20ཉིན་ལ་ཡང་ཞའོ་ཆུང་གི་ནང་མི་རྣམས་རྒྱ་ནག་གཞུང་གི་ལྟ་སྲུང་དམ་པོའི་འོག་གནས་ཡོད་པ་འགྲེལ་བརྗོད་གནང་འདུག་ཡང་གནས་ཚུལ་མཁོ་སྤྲོད་པས་གསུངས་ན། རྩོམ་པ་པོ་ཞའོ་ཆུང་ལགས་སྐུ་གཟུགས་གནས་སྟངས་བདེ་ཐང་ཡིན་པ་མ་ཟད་ད་ལྟ་རང་ཁྱིམ་དུ་འབྱོར་ཡོད་ནའང་། རྒྱ་ནག་གཞུང་གིས་བཀའ་རྒྱ་བཏང་ནས་པར་དང་བརྙན་སོགས་ལེན་མི་ཆོག་པ་དང་། ས་གནས་ཁག་མང་པོ་ཞིག་ནས་ཁོང་གི་གྲོགས་པོ་དང་ངོ་ཤེས་སོགས་འཚམས་འདྲིར་བཅར་ཡོད་སྐོར་འགྲེལ་བརྗོད་གནང་འདུག་ད་ལྟ་རང་ལོ་32ཡིན་པའི་རྩོམ་པ་པོ་ཞའོ་ཆུང་ལགས་ནི་བོད་མདོ་སྨད་བླ་བྲང་བསང་ཆུ་རྫོང་གི་རྒན་གྱ་ཁ་ཆ་སྡེ་བ་ནས་ཡིན་ཞིང་། དེ་སྔ་ཡང་ཕྱི་ལོ་2008ལོར་ས་བྱི་ཞི་རྒོལ་དང་འབྲེལ་བ་ཡོད་ལུགས་ཀྱིས་ཕྱི་ལོ་2010ལོའི་ཕྱི་ཟླ་4པའི་ཚེས་6ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་ནུབ་བྱང་མི་རིགས་སློབ་ཆེན་ནས་འཛིན་བཟུང་བཙན་ཁྲིད་བྱས་ཏེ། ལོ་དེའི་ཟླ་བ་5པའི་ཚེས་8ཉིན་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཡང་བྱུང་ཡོད་པ་རེད་འདུག་ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་དུ་བཙན་བྱོལ་དུ་ཆིབས་བསྒྱུར་གནང་བའི་དུས་ཚོད་དང་བསྟུན་ནས་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པ་རེད་འདུག་ དེ་ཡང་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དེ་སྔ་ཕྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་17ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཆིབས་ཞལ་བསྒྱུར་ནས་བཙན་བྱོལ་དུ་ཆིབས་བསྒྱུར་གནང་སྟེ། ད་ལོ་མི་ལོ་60ལ་ཁ་གཏད་ཀྱི་ཡོད་པའི་དུས་ཚིགས་དང་བསྟུན་ནས། ཟླ་བ་འདིའི་ཕྱི་ཚེས་17ཉིན་ནས་འགོ་འཛུགས་ཀྱིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆུ་ཐང་མོའམ་ཆུ་དྭངས་མོ་ཞེས་པའི་ས་ཁུལ་ནས་འགོ་འཛུགས་བྱས་ཏེ། འདི་ཚེས་27བར་ཉིན་10ཡི་རིང་གོམ་བགྲོད་ཀྱི་ལས་འགུལ་ཞིག་གནང་གི་ཡོད་པ་རེད་འདུག་གོམ་བགྲོད་ལས་འགུལ་དེ་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། ཆུ་དྭངས་མོ་ཞེས་པའི་ས་ཁུལ་འདི་ནི་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཐོག་མར་རྒྱ་གར་ས་ཐོག་ཏུ་ཆིབས་ཞལ་བསྒྱུར་ཡུལ་གྱི་ས་ཆ་ཞིག་ཡིན་པ་རེད་འདུག་གོམ་བགྲོད་ཀྱི་ལས་འགུལ་འགོ་མ་བཙུགས་པའི་སྔོན་དུ། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་མེ་མཆོག་ནས་གསུང་བཤད་གནང་བའི་ནང་། གོམ་བགྲོད་ཀྱི་ལས་འགུལ་འདི་སྤེལ་དགོས་དོན་ནི། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་། འཛམ་གླིང་ཁྱོན་ཡོངས་ནས་མགོན་པོ་གང་ཉིད་ཀྱི་ཞི་བདེའི་གསུང་འཕྲིན་རྒྱ་ཁྱབ་ཆེ་རུ་འགྲོ་བའི་སྨོན་འདུན་ཞུ་ཆེད་དང་། གོང་ས་མཆོག་རྒྱ་གར་ནང་བཞུགས་ནས་ལོ་ངོ་60འཁོར་བའི་དུས་ཚིགས་དྲན་གསོ་ཞུ་རྒྱུའི་ཆེད་ཡིན་ལུགས་གསུངས་ཡོད་པ་རེད་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་མཇུག་བསྡོམས་གཏམ་བཤད་སྐབས། རྒྱ་ནག་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་བྱ་སྤྱོད་སྤེལ་མཁན་སུ་འདྲ་ཞིག་ཡིན་རུང་། དེར་རྒྱ་ནག་གཞུང་གིས་དམག་འཐབ་ཀྱི་ཐོག་ནས་གདོང་ལེན་བྱེད་རྒྱུའི་གྲ་སྒྲིག་ཆ་ཚང་ཡོད་སྐོར་ཉེན་བརྡ་བཏང་ཡོད་པ་རེད་འདུག་དེ་ཡང་འདས་པའི་ཉིན་གྲངས་10ཡི་རིང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དེ་བཞིན་པེ་ཅིང་དུ་སྐོང་ཚོགས་བྱས་ནས། རེས་གཟའ་མིག་དམར་ཉིན་མཇུག་སྒྲིལ་བྱས་ཡོད་པ་དང་། ཚོགས་ཆེན་མཇུག་སྒྲིལ་གྱི་མཛད་སྒོའི་ཐོག་ཞི་ཅིན་ཕིང་གིས་གཏམ་བཤད་སྤེལ་བའི་ནང་། རྒྱ་ནག་གིས་མུ་མཐུད་མེས་རྒྱལ་གོང་བུ་གཅིག་གྱུར་གཏོང་ཐབས་འབད་བརྩོན་བྱེད་རྒྱུ་ཡིན་པ་དང་། རྒྱ་ནག་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་བྱ་སྤྱོད་སྤེལ་མཁན་སུ་འདྲ་ཞིག་ཡིན་རུང་། དེར་རྒྱ་ནག་གཞུང་གིས་དམག་འཐབ་ཀྱི་ཐོག་ནས་གདོང་ལེན་བྱེད་རྒྱུའི་གྲ་སྒྲིག་ཆ་ཚང་ཡོད་སྐོར་བརྗོད་ཡོད་འདུག་ལ། ཡང་གཏམ་བཤད་ཀྱི་ནང་ཞི་ཅིན་ཕིང་གིས་ཐེ་ཝན་གཞུང་གིས་རྣམ་པ་གང་འདྲ་ཞིག་གི་ཐོག་ནས་ཐེ་ཝན་རྒྱ་ནག་དང་ཁ་བྲལ་ཐབས་བྱས་ཚེ། ལོ་རྒྱུས་ཀྱི་ཉེས་པ་འཁུར་དགོས་ལུགས་བཤད་ནས། ཐེ་ཝན་དེ་བཞིན་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་མངའ་ཁོངས་ཤིག་ཡིན་ལུགས་ཉེན་བརྡ་བཏང་ཡོད་པ་མ་ཟད། ཐེ་ཝན་རྒྱ་ནག་སྐམ་ས་ཆེན་མོ་དང་ཟླ་སྒྲིལ་གཏོང་ཐབས་བྱེད་རྒྱུའི་སྐོར་གླེང་སློང་བྱས་ཡོད་པ་རེད། འོན་ཀྱང་ཐེ་ཝན་ཕྱི་སྲིད་ལྷན་ཁང་ནས་དེར་ངོས་ལེན་མེད་ཅེས་ལན་འདེབས་བྱས་ཡོད་པ་རེད་འདུག་ཐེ་ཝན་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨན་ཀྲུའུ་ལི་ཡིས་ཞི་ཅིན་ཕིང་གིས་བཤད་པའི་སྐད་ཆ་དེ་ཚོས་ཐེ་ཝན་གྱི་གནས་སྟངས་ལ་ཤུགས་རྐྱེན་གང་ཡང་བཟོ་ཐུབ་ཀྱི་མ་རེད། ཐེ་ཝན་གཞུང་གིས་རྒྱུན་ལྡན་ལྟར་ཞི་བའི་ཐོག་ནས་མངའ་ཁུལ་གྱི་བདེ་འཇགས་དང་དཔལ་འབྱོར་གོང་འཕེལ་གཏོང་རྒྱུར་འབད་བརྩོན་མུ་མཐུད་བྱེད་ཀྱི་ཡོད། ལྷག་པར་དུ་ཉེ་ལམ་ཨ་རིའི་གཞུང་གིས་ཨ་རི་དང་ཐེ་ཝན་གཉིས་བར་ཆེས་མཐོའི་དཔོན་རིགས་ཀྱི་འགྲོ་འོང་དང་འབྲེལ་མཐུད་སྟབས་བདེ་དང་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་ཡིག་ཞིག་གཏན་འབེབས་གཏོང་བ་དེས། ཐེ་ཝན་གྱི་ཕྱི་སྲིད་ལས་དོན་ཡང་རྒྱ་ཆེ་རུ་འགྲོ་གི་རེད་ཅེས་ལན་འདེབས་བྱས་ཡོད་པ་རེད་འདུག་ཕྱི་ཚེས་20ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཁ་པར་བཏང་ནས། ཁོང་ཡང་བསྐྱར་རྒྱལ་ཁབ་ཀྱི་ཀྲུའུ་ཞིར་བསྡད་པར་རྟེན་འབྲེལ་ཞུས་པ་མ་ཟད། ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས་ཕན་ཚུན་གྱི་འབྲེལ་ལམ་ཛ་དྲག་གི་གནས་སྟངས་དེ་ཞི་འཇམ་དུ་བཏང་ནས་མཉམ་འབྲེལ་གཏིང་ཟབ་གཏོང་རྒྱུའི་རྣམ་འགྱུར་བཏོན་ཡོད་སྐོར་བརྗོད་ཡོད་པ་རེད་འདུག། དེ་རིང་བཀའ་བསྟན་གླེང་མོལ་གྱི་ལེ་ཚན་ནང་ད་རེས་ཀྱི་རྒྱ་ནག་གི་ཚོགས་ཆེན་དེ་གི་བརྒྱུད་གཙོ་བོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་ཆ་ཚང་ཟིན་པ་དང་། མ་ཟད་ཁོང་གི་མི་རིགས་རིང་ལུགས་ཀྱི་མཁྲེགས་འཛིན་ཅན་གྱི་སྲིད་ཇུས་དེ་མུ་མཐུད་ལག་བསྟར་གནང་བཞིན་པ་ང་ཚོར་ཤེས་རྟོགས་ཐུབ་ཀྱི་ཡོད་ཅེས་བོད་རྒྱ་གཉིས་ཀྱི་གནས་ཚུལ་ཉམས་ཞིབ་པ་ཞིག་གིས་གསུངས་པ་ངས་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། བཀའ་བསྟན་གླེང་མོལ་གྱི་ལེ་ཚན་གོང་དུ་ཞུ་གི་ཡིན། 2018ལོར་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྤྱི་ཚེས་20རེས་གཟའ་མིག་དམར་ཉིན་མཇུག་སྒྲིལ་བ་དང་། དེ་གི་སྟེང་བསྐྱར་དུ་འདེམས་བསྐོ་བྱས་པ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཚོགས་ཆེན་དེ་གི་མཇུག་སྒྲིལ་མཛད་སྒོ་གི་སྟེང་གསུང་བཤད་ནང་གཙོ་བོ། ཏང་ངམ་དམར་ཤོག་ཚོགས་པ་རྒྱ་ནག་གི་འགོ་ཁྲིད་ཞིག་ཡིན་པ་བསྐྱར་དུ་ནན་བརྗོད་ཞུས་པ་དང་སྦྲགས། རྒྱ་ནག་གི་ཀྲུང་ཧྭ་མི་རིགས་རླབས་ཆེན་བསྐྱར་དར་དགོས་པ་ནན་བརྗོད་ཞུས་འདུག། ཞི་ཅིན་ཕིང་གི་གཏམ་བཤད་དེ་གི་སྐོར་བོད་རྒྱ་གཉིས་ཀྱི་གནས་ཚུལ་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་དབྱེ་ཞིབ་གནང་དོན་དུ། གཏམ་བཤད་སྤེལ་དུས་སྒང་ལ་གཏམ་བཤད་ནང་ལོགས་ན་ཧ་ཅང་གི་དེ་མི་རིགས་རིང་ལུགས་ཀྱི་ལྟ་བ་དང་མི་རིགས་རིང་ལུགས་ཀྱི་མཁྲེགས་འཛིན་གྱི་ལྟ་བ་དེ་མང་པོ་ཞིག་ཐོན་གྱི་འདུག་ཟེར། དེའི་རྐྱེན་གྱིས་རེད། དེ་ནང་ལོགས་ནས་ད་ཚོགས་འདུ་ནང་ལོགས་ནས་དཔེར་ན་མང་པོ་ཅིག་དཔེ་དྲངས་གི་འདུག། དྲངས་ཡ་དེ་ཚོ་ཁོ་གཏམ་བཤད་སྤེལ་དུས་སྒང་ལ་ཨ་ནི་ཅིག་ལུང་འདྲེན་བྱེད་ཡ། ཁོ་རང་གི་གཏམ་དཔེ་ནང་ལུང་འདྲེན་བྱེད་ཡ་ཚོ་ནི་མའོ་ཙེ་ཏུང་གི་སྐབས་ཀྱི་མའོ་ཙེ་ཏུང་གི་སྐད་ཆ་དེ་འདྲ་ལུང་འདྲེན་བྱེད་ཡ་དང་། ཨ་ནི་དེ་དང་ཨ་ནི་ཏང་ལིང་ཏའོ་ཡི་ཆེ་རེད། ད་ཏང་གིས་དེ་ཆ་ཚང་བ་ཅིག་འགོ་ཁྲིད་བྱེད་དགོས་ཡ་དང་། ད་རྡོག་རྡོག་ག་རེ་བྱེད་དགོས་རེད། ཏང་གིས་ཚང་མ་གི་ཏང་གི་དམར་ཤོག་ཚོགས་པ་གི་སྐད་ཆ་ཉན་དགོས་ཟེར་ཡ་གི་དེ་ཤུགས་ཆེན་པོ་ཅིག་ཐོན་འདུག། དེ་མ་ཟད། ད་ཁོ་ཀྲུང་ཧྭ་མིན་ཙུ་ཝེ་ཏཱ་ཧྥུ་ཤིང་ཟེར། ད་དེ་ད་ལྟ་སྐད་ཆ་གསར་པ་ད་མ་རེད། ངོ་མ་ཞི་ཅིན་ཕིང་གིས་བཤད་བསྡད་ཡོད་དེ་རེད། ཁོ་རང་གིས་ད་དཔེ་དེ་སྤྱིར་བཏང་རྒྱ་ནག་གི་མི་རིགས་རིང་ལུགས་ཀྱི་ལྟ་བ་དེ་སྤེལ་ཡག་གི་ཆེད་དུ་ནི་ད་རྒྱ་ནག་ཀྲུང་ཧྭ་མི་རིགས་ཀྱི་ད་རླབས་ཆེན་གྱི་ཀྲུང་ཧྭ་མི་རིགས་བསྐྱར་གསོ་བྱེད་ཀྱི་ཡིན་ཟེར། ད་དེ་ཁོ་ཚོ་དཔེ་དེ་ དེ་དངོས་གནས་བྱས་ན་རྒྱ་ནག་གི་ད་ཀྲུང་ཧྭ་མི་རིགས་ཟེར་ཡ་དེ། དེ་དོན་གྱིས་ད་རྒྱ་ནག་རང་བྱེད་དགོས་རེད། རྒྱ་ནག་མི་རིགས་རེད། གྲངས་ཉུང་མི་རིགས་བོད་དང་དེ་ཚོ་གི་ཁོ་ཚོ་སུ་གཅིག་གི་ཀྲུང་ཧྭ་མི་རིགས་ཡིན་ཟེར་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་ལ་རྒྱ་ནག་གཞུང་གིས་དེའི་ནང་ལོགས་ལ་ཀྲུང་ཧྭ་མི་རིགས་ཟེར་དུས་སྒང་ལ་ད་ཁོ་རང་གི་དབང་སྒྱུར་འོག་ལ་ཡོད་ཡ་མི་རིགས་ཚང་མ་ཚུད་འདུག་རེད། དེ་ཚོ་བསྐྱར་གསོ་བྱེད་ཀྱི་ཡིན་ཟེར་དེ་བྱེད་དགོས་རེད། དེ་མཚོན་བྱེད་དུ་དཔེར་ན་ད་འཇིགས་དོན་གྱི་ཚོགས་འདུ་ནང་ལོགས་ནས་ཨ་ནི་ཞི་ཅིན་ཕིང་གི་རྒྱ་ནག་གི་ལོ་རྒྱུས་སྟེང་གི་ད་རླབས་ཆེན་གྱི་མི་སྣ་དེ་ཚོ་མ་གྲངས་ཀ་འདྲེན་ཡ་མ་ཚད་ཨ་ནི། གྲངས་ཀ་འདྲེན་ཡོང་དུས་སྒང་ལ་ཨ་ནི་ཅིག་རྩོམ་རིག་གི་སྒོ་ནས་ཨ་ནི་གེ་སར་རྒྱལ་པོའི་སྒྲུང་དེ་མར་དྲངས་འདུག་དྲངས་དུས་སྒང་ལ་ཡང་དེ་ནས་ཅིག་ཞབས་འདྲེན་བྱེད་ཡ་དེ་ལ་གེ་སར་དབང་ཟེར་གི་དེ་མིང་དེ་གེ་སར་རྒྱལ་པོ་གི་སྒྲུང་ཟེར་ཡ་གི་མིང་དེ་ལོག་ནས་ཡང་ཁོ་རང་ནོར་ནས་དེ་འདྲ་ལོག་འདུག་ཅིང་གི་སྐོར་ལ་མི་རིགས་རླབས་ཆེན་ཡིན་ཡ་གི་དེ་སྐོར་བཤད་ཡོང་དུས་སྒང་ལ་ད་དཔེ་དེ་ད་རྒྱ་ནག་གི་ཅིག་ལྕགས་རི་ཆེན་པོ་ཟིག་ཡོད་ཡ་དང་ད་ཅིག་འཛུགས་སྐྲུན་ཞེ་པོ་ཧང་སང་མང་པོ་ཟིག་ཡོད་ཡ་དེའི་ནང་ལོགས་ན་ཨ་ནི་ད་ང་ཚོ་གི་ལྷ་ས་བོད་ཀྱི་རྒྱལ་ས་ལྷ་ས་གི་པོ་ཏ་ལ་ནང་ལ་དྲངས་འདུག་དེ་འདི་སྒང་ལ་ད་རྒྱ་ནག་གཞུང་གིས་སྤྱིར་བཏང་གི་ཀྲུང་ཧྭ་མི་རིགས་ཟེར་དུས་སྒང་ལ་ད་བོད་དང་བཅས་པ་དེ་དེ་མི་རིགས་རྒྱ་ནག་གི་ཁོངས་ཡིན་པ་གི་འདུ་ཤེས་དེ་སྤེལ་ཡ་དེ་ད་ངོ་མ་ནས་དེ་སྲིད་ཇུས་དེ་རེད། དེ་འདི་སྒང་ལ་ད་ད་རེས་ཀྱི་ཞི་ཅིན་ཕིང་གི་ཀྲུང་ཧྭ་མི་རིགས་རླབས་ཆེན་གྱི་ཀྲུང་ཧྭ་མི་རིགས་བསྐྱར་གསོ་ཟེར་ཡ་དེའི་ནང་དེའི་དཔེ་དེ་ཤུགས་ཆེན་པོ་བྱས་ནས་དམིགས་ཡུལ་ནི་ཨ་ནི་མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཤུགས་ཆེན་པོ་སྤེལ་ཡ་དང་ཨ་ནི། ད་རྒྱ་ནག་བསྐྱར་གསོ་བྱེད་དགོས་ན་ང་མེད་ན་བསྐྱར་གསོ་བྱེད་ཐུབ་ཀྱི་མ་རེད་ཟེར་ཡ་དེ་རེད་ད། དོན་རྡོག་རྡོག་ཨ་ནི་ང་དང་ད་ཅིག་སྤྱི་ཚོགས་རིང་ལུགས་མེད་ན་ཨ་ནི་ང་ཚོ་དཔེ་དེ་ད་ཅིག་ལམ་ཀ་མེད་ཡ་འདྲ་བོ་མི་རིགས་བསྐྱར་གསོ་བྱེད་ཡ་རེ་བ་མེད་ཡ་འདྲ་བོ། ཞི་ཅིན་ཕིང་གི་གཏམ་བཤད་དེའི་བརྒྱུད་དུ་ལྟ་བ་འཛིན་ཚུལ་དང་མ་འོངས་ཀྱི་འཆར་སྣང་དེ་བཞིན་ཁོང་གིས་འདས་པའི་ལོ་5་གི་ནང་བོད་གཙོས་པའི་རྒྱ་ནག་ནང་ཁུལ་དུ་མཁྲེགས་འཛིན་ཅན་གྱི་དྲག་གནོན་གྱི་སྲིད་ཇུས་ལག་བསྟར་མཛད་ཚུལ་སོགས་ནས་བོད་རྒྱ་ཞི་མོལ་ཡོང་ཐབས་ཀྱིས་བོད་རྒྱ་དཀའ་རྙོག་སེལ་ཚུལ་ལ་དཀའ་ལས་ཁག་པོ་ཡིན་པའི་སྐོར་ཁོང་གིས་མུ་མཐུད་དགོངས་ཚུལ་གསུངས་ན། ཞི་ཅིན་ཕིང་གིས་འདས་པའི་སྐབས་སུ་ཨ་ནི་ཁོ་རང་གི་ལས་ཀ་བྱེད་སྟངས་དེ་དང་ཨ་ནི་ད་ལྟ་མི་རིགས་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་པོ་སྤེལ་ཡ་དང་ཨ་ནི་ཁོ་རང་གི་དབང་ཆ་ཚང་མ་དབང་ཆ་གཅིག་སྡུད་ད་དཔེ་དེ་རྒྱ་ནག་གི་ལོ་རྒྱུས་སྒང་ནས་མའོ་གི་རྗེས་ནས་ཨ་ནི་ཁོ་ལས་མེད་པ་དེ་འདྲ་གི་ག་རེ་ཟེར་དགོས་རེད། དབང་ཆ་གཅིག་སྡུད་གི་འགོ་ཁྲིད་ཅིག་ཆགས་ཡིན་དུས་སྒང་ལ་ཨ་ནི་ཁོ་རང་གི་ལྟ་བ་དང་ཁོ་རང་གི་བྱེད་སྟངས་དེ་ཚོ་ཧ་ཅང་གི་ལྟ་བ་མཁྲེགས་པོ་གི་གནས་སྟངས་དེ་འདྲ་འགྲོ་གི་ཡོད་ཡ་དཔེ་དེ་གསལ་བོ་རེད། ད་དེ་ང་ཚོ་གི་ཞི་ཅིན་ཕིང་གི་འདས་པའི་ལོ་འགའ་ཞིག་ནང་ལ་ད་ཁོ་རང་གི་ལས་ཀ་བྱེད་སྟངས་དེ་ཚོ་བལྟས་ཡོང་དུས་སྒང་ལ་ཧ་ཅང་གི་གསལ་བོ་རེད། དེ་ནས་རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཡག་ལ་ཡ་ད་ཕལ་ཆེར་དེ་འདྲ་གི་གནས་སྟངས་བཏང་ནས་ས་ལ་ཕལ་ཆེར་རེ་བ་ད་ཧ་ཅང་ཉུང་ཉུང་ཡིན་པའི་རྣམ་པ་སོགས་ལ་མཚོན་གྱི་ཡོད་ར། མ་རེད། དེ་རེད། ཁོ་རང་གི་སྤྱིར་བཏང་གི་ཁོ་རང་གི་འདས་པའི་ལོ་5་དང་ཨ་ནི་དེའི་བརྒྱུད་རིམ་ནང་ནས་གྲངས་ཉུང་མི་རིགས་གཙོ་བྱས་ད་བོད་ཀྱི་སྒང་ལ་འཛིན་པའི་སྲིད་ཇུས་དེ་ལྟ་བ་མཁྲེགས་པོ་ཧ་ཅང་གི་ལྟ་བ་མཁྲེགས་པོ་རེད། དེ་ཡིན་དུས་སྒང་ལ་དེ་གཅིག་བྱས། གཉིས་པ་སྒང་ནས་ཁོ་མི་རིགས་རིང་ལུགས་ཀྱི་ལྟ་བ་དེ་རྒྱ་ནག་མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཧང་སང་ཡང་ཤུགས་ཆེན་པོ་སྤེལ། ཨ་ནི་དེ་ནས་དཔེ་དེ་ད་ཅིག་རྒྱ་ནག་དེ་ད་དཔེ་དེ་ཞེ་པོ་སྟོབས་ཆེན་ཡིན་ཡ་དང་ཞེ་པོ་འཇོན་པོ་ཡིན་ཡ་གི་དེ་མང་པོ་ཅིག་སྤེལ་ཡོང་དུས་སྒང་ལ་ད་དེ་འདྲ་གི་ཤུགས་རྐྱེན་གྱི་འོག་ནས་ཨ་ནི་བོད་ལ་བོད་གཞུང་ནང་ད་ལྟ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་མཉམ་དུ་གྲོས་མོལ་བྱེད་ཡ་དང་གྲོས་མོལ་བྱས་ནས་བོད་དོན་ཐག་གཅོད་ཡ་དེ་ཚོ་ད་ཁོ་ཡ་དཔེ་དེ་ཁོ་རང་གི་ལས་ཀ་བྱེད་སྟངས་དང་སྐད་ཆ་བཤད་སྟངས་སྒང་ནས་དཔེ་དེ་ཚིག་ཧ་ཅང་གི་ལྟ་བ་མཁྲེགས་པོ་མཐོ་བོ་ཞིག་བྱས། ཨ་ནི་གལ་ཏེ་བོད་གཞུང་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་སྐད་ཆ་བཤད་དགོས་པ་ཆགས་ཡ་ན་ཁོ་ཞེ་པོ་མར་ཅིག་འབབ་དགོས་ཡ་འདྲ་བོ་ཆགས་པ་རེད། དེ་འདྲའི་སྒང་ལ་ཁོ་དེ་འདྲ་བྱེད་མཁན་གྱི་མི་མ་རེད། དེ་འདྲའི་སྒང་ལ་ཁོང་གི་ལྟ་བ་མཁྲེགས་པོ་དེ་གིས་ཨ་ནི་བོད་རྒྱ་ཞི་མོལ་དང་བོད་ཀྱི་གནད་དོན་དེ་ལ་དོ་སྣང་བྱེད་ཡ་དང་དེ་ཐག་གཅོད་ཡ་གི་དེ་འདྲ་གི་བསམ་བློ་ག་རེ་ཟེར་དགོས་རེད། ལག་བསྟར་བྱེད་ཡ་དེ་ཧ་ཅང་གི་ཁག་པོ་འདྲ་བོ། ཁོ་རང་གི་གནས་སྟངས་ཁོ་རང་གི་ད་བར་དུ་ལས་ཀ་བྱེད་སྟངས་ལ་ག་ནས་ཧ་ཅང་གི་ཁག་པོ་འདྲ་བོ་ཆགས་ཡོད་ཡ་དེ་འདྲ་གནས་སྟངས་ཅིག་རེད་ལ། འདས་པའི་ཉིན་གྲངས་བཅུ་གྲངས་རིང་གི་ནང་རྒྱ་ནག་དམར་ཤོག་ཚོགས་པ་གི་རྒྱལ་ཡོངས་སྲིད་གྲོས་ཚོགས་པ་དང་བསྟུན། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཀྱང་ཚོགས་ཡོད་པ་རེད། ཚོགས་ཆེན་དེ་གཉིས་ཀྱི་སྐབས་དང་བསྟུན་གཙོ་བོ་རྒྱ་ནག་གི་སྲིད་འཛིན་དང་སྲིད་བློན་གྱི་དུས་ཡུན་ངེས་མེད་བཟོ་རྒྱུ་གི་རྩ་ཁྲིམས་བསྐྱར་བཅོས་སྐོར་ལ་གྲོས་བསྡུར་གནང་རྗེས། མུ་ཐན་གྱིས་ཚེས་14་ཉིན་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་གི་ཚོགས་ཆེན་ཐོག་འཐུས་མི་2964་གིས་རྒྱ་ནག་གི་རྩ་ཁྲིམས་ལ་བསྐྱར་བཅོས་ཀྱིས་སྲིད་འཛིན་དང་སྲིད་བློན་གྱི་དུས་ཡུན་ངེས་མེད་བཟོ་བར་འོས་བླུགས་སྐབས། འཐུས་མི་གཉིས་ཀྱིས་རྩ་ཁྲིམས་བསྐྱར་བཅོས་ལ་མོས་མཐུན་བྱས་མེད་པ་དང་། འཐུས་མི་གསུམ་གྱིས་འོས་བླུགས་རྒྱུ་གི་ཐོབ་ཐང་ལེན་མེད་པ་དང་། འཐུས་མི་གཅིག་གིས་འོས་ཤོག་རྩིས་མེད་དུ་ཕྱིན་ཡོད་པ་ལས། དེ་མིན་གྱི་འཐུས་མི་2958་ཀྱིས་རྒྱབ་སྐྱོར་བྱས་ཡོད་ཚུལ་གྱི་གནས་ཚུལ་ཐོན་པ་རེད། དེ་རྗེས་ཚེས་17་ཉིན་རྒྱ་ནག་དབུས་སྒྲིག་ཁྲིམས་ཞིབ་བཤེར་ཁང་གི་འགོ་ཁྲིད་ཟུར་པ་ཝང་ཆི་ཧྲན་འཐུས་མི་གཅིག་གིས་ངོ་རྒོལ་ལས་འཐུས་མི་ཆ་ཚང་རྒྱབ་སྐྱོར་ཡོད་ཚུལ་ཐོག་རྒྱ་ནག་གི་སྲིད་འཛིན་གཞོན་པ་བདམས་ཡོད་པ་རེད། དེ་མཚུངས་ཚེས་18་ཉིན་ཞི་ཅིན་ཕིང་འཐུས་མི་ཚང་མས་རྒྱབ་སྐྱོར་ཡོད་ཚུལ་ཐོག་ རྒྱ་ནག་གི་སྲིད་འཛིན་ལ་བསྐྱར་དུ་བསྐོ་གཞག་བྱས་པའི་གནས་ཚུལ་ཐོན་པ་རེད། རྒྱ་ནག་གཞུང་ཕྱོགས་ནས་སྲིད་འཛིན་ལས་ཡུན་ཚད་གཞི་མེད་པར་སྲིད་ཇུས་ཐག་གཅོད་འདིས་ལྷག་པར་དུ་ཏང་དང་རྒྱལ་ཁབ་ཀྱི་བྱ་གཞག་འཕེལ་རྒྱས་དང་ཁྲིམས་ལུགས་འཛུགས་སྐྲུན་ཕན་ཐོགས་ཡོང་གི་ཡིན་ལུགས་བཤད་ཡོད་ནའང་། རྒྱ་ནག་ནང་ཁུལ་གྱི་རིག་གནས་པ་མང་པོ་ཞིག་གིས་དེ་ནི་ཆབ་སྲིད་ཀྱི་ཚུར་ཤོག་རྒྱབ་ཀྱི་ངོས་འཛིན་བྱས་པ་དང་། མ་ཟད་ཁོང་ཚོ་གི་བསམ་ཚུལ་སྤྱི་ཚོགས་རྒྱལ་སྤྱི་ལ་གཞུང་ཕྱོགས་ནས་གནོན་ཤུགས་ཆེན་པོ་སྤྲད་པ་བྱས་པ་རེད། དེ་བཞིན་རྒྱ་ནག་གཞུང་དང་ཏང་གི་འགོ་ཁྲིད་གདམ་བསྐོ་བྱེད་ཚུལ་ལ་གཞུང་དང་ཏང་གི་འགོ་གཙོ་ཁག་ཅིག་གིས་སྔོན་རྩིས་ནས་གྲ་སྒྲིག་གཏན་འཁེལ་ཟིན་པ་དང་། ཚོགས་ཆེན་དེ་དང་འདི་ཞེས་འདྲ་མིན་གོ་སྒྲིག་བྱས་ཏེ། དཔེར་ན་མི་མང་འཐུས་མི་ཚོགས་ཆེན་ཞེས་མིང་བཏགས་པ་ཙམ་ལས། ཐེངས་དང་པོ་གི་དབང་ཆ་གང་ཡང་མེད་མཁན་འཐུས་མི་ཁག་ཅིག་ཆབ་སྲིད་ཀྱི་གར་སྟེགས་སྟེང་འཁྲབ་སྟོན་ཙམ་བྱེད་བཅུག་པ་རེད་ཅེས་བརྗོད་བཞིན་ཡོད་པ་རེད། དེ་གི་ཐད་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་མོས་མཐུན་དང་སྦྲགས་ཁོང་གི་དགོངས་ཚུལ་གསུངས་ན། རྒྱ་ནག་གི་འོས་བསྡུ་ཟེར་དེ་ད་ལྟ་ཡ་ཡོད་མ་རེད། ད་དེ་ཚང་མ་གི་ཧ་གོ་གི་རེད། རྒྱ་ནག་གི་འོས་བསྡུ་དེ་ག་འདྲ་ཡིན་ན། མི་གཏན་འཁེལ་དེ་ཡིན་གཅིག་མིན་བླུག་དགོས་རེད་ཟེར། འོས་ཤོག་བླུག་དགོས་རེད་ཟེར། ཨ་ནི་མི་མང་ལ་བཀའ་གནང་། ཨ་ནི་དེ་བྱེད་དགོས་རེད། ད་དེ་དཔེ་དེ་འཛམ་གླིང་ནས་རྒྱ་ནག་གི་དམར་ཤོག་ཚོགས་པ་གི་འོས་བསྡུ་ཟེར་ཡ་དེ་ལ་ཡིད་ཆེས་བྱེད་ཡ་དང་། དེ་ལ་ཅིག་ཡིད་ཆེས་བྱེད་ཆོག་ཡ་དང་། དེ་ལ་ཅིག་མི་མང་གི་བསམ་བློ་ངོ་རྒོལ་ཡོད་ཡ་དེ་འདྲ་ད་ཅི་ཡང་ཡོད་མ་རེད་ད། ད་རེས་རྒྱ་ནག་གི་གོང་ཞུས་མི་མང་འཐུས་མི་ཚོགས་ཆེན་དེ་གི་བརྒྱུད་དེ་སྔ་ཏེང་ཞའོ་ཕིང་གི་རྗེས་ནས་རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་གཏོང་བ་ཤུགས་ཆེ་ཤོས་ཤིག་ཡིན་པ་ཆགས་ཡོད་པ་དང་། དེའང་གོང་ཞུས་སྲིད་འཛིན་དང་སྲིད་བློན་དུས་ཡུན་ཚད་བཀག་མེད་པ་ཐག་བཅད་པ་དང་། ཞི་ཅིན་ཕིང་གིས་རྒྱ་ནག་གི་ཁྱད་ཆོས་ལྡན་པའི་དེང་རབས་སྤྱི་ཚོགས་རིང་ལུགས་ཞེས་པའི་ལྟ་གྲུབ་རྩ་ཁྲིམས་ནང་བཀོད་པ་དང་། མ་ཟད་རྒྱ་ནག་གི་དཔོན་རིགས་ཀྱི་ལྐོག་ཟ་རུལ་སུངས་སོགས་ཉེས་ཆད་ཀྱི་རིགས་ལ་ཞིབ་དཔྱད་མཛད་མཁན་དམིགས་བསལ་གྱི་ལྟ་ཞིབ་ལས་ཁུངས་ཤིག་གསར་པ་བཙུགས་ཡོད་པ་ལ། བོད་ལ་ལས་ཀ་ལོ་མང་མཛད་མྱོང་མཁན་མི་སྣ་ཞིག་འགན་འཛིན་དུ་བསྐོ་འདེམས་བྱས་པ། དེ་བཞིན་དམར་ཤོག་ཚོགས་པ་གི་འགོ་ཁྲིད་ཚོ་རྒྱ་ནག་གི་རྩ་ཁྲིམས་ཀྱི་ལྟེ་བ་ལ་འཇུག་དགོས་པ་སོགས་བཟོས་ཡོད་པ་རེད། མའོ་གི་རྗེས་ནས་ཨ་ནི་ཞི་ཅིན་ཕིང་ཆགས་ཡོད་ཡ། དབང་ཆ་ཚང་མ་ཁོ་རང་གི་གཅིག་སྡུད་བྱས་ཡོད་ཡ་གི་གནས་སྟངས་དེ་ད་ད་རེས་ཚོགས་འདུ་སྒང་ནས་གསལ་བོ་མཚོན་ཡོད་ཡ་དེ་འདྲ་ཅིག་རེད་ལ། དབང་ཆ་ཟིན་པ་མ་ཟད་ད་དཔེ་དེ་ལྟ་བ་མུ་མཐུད་དུ་དཔེ་དེ་རྒྱ་ནག་རིང་ལུགས་ཀྱི་ལྟ་བ་དང་། ཨ་ནི་སྤྱིར་བཏང་གི་སྲིད་ཇུས་སྒང་ལ་ལྟ་བ་མཁྲེགས་རུ་མཁྲེགས་རུ་འགྲོ་ཡོད་ཡ། ལྟ་བ་གུ་ཡངས་པོ་གི་ཕྱོགས་ལ་དཔེ་དེ་རེ་བ་མེད་ཡ་གི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ཡོང་གི་འདུག། དེ་རིང་གི་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། དེ་རིང་རྣམ་པ་ཚོ་ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེ་བའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས་ཞུ། ནང་པ་གི་གཞུང་ལ་སློབ་གཉེར་བྱ་འདོད་པའི་རྒྱ་རིགས་ཚོ་ལ་དམིགས་ནས་རྒྱ་གར་རྡོ་རྗེ་གདན་དུ་ནང་པ་གི་གཞུང་ལུགས་སློབ་གཉེར་ཁང་ཞིག་འཛུགས་ཐབས་གནང་རོགས་ཞེས་གོང་ས་མཆོག་གིས་གསུངས་གནང་འདུག། ཁ་ན་ཌ་བཅའ་བཞུགས་པད་མ་དབྱངས་ཅན་ལགས་ཤེས་རིག་བཀའ་བློན་དུ་བདམས་ཐོན་བྱུང་འདུག། རྒྱ་མི་རིགས་ཁྲོད་ཆབ་སྲིད་ཀྱི་ལྟ་བ་ཐ་དད་འཛིན་མཁན་ཡང་ཅན་ལི་ཡིས་རྒྱལ་ཚོགས་ཀྱི་འདུས་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་གཏམ་བཤད་གནང་སྐབས་རྒྱ་ནག་གི་ཕྱི་འབྲེལ་མི་སྣས་བར་ཆད་བཟོ་ཐབས་བྱས་ཡོད་པ་རེད། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མཁན་ང་ཆོས་སྐྱིད་དང་གསར་འགྱུར་འགན་འཁུར་བ་དཔལ་ལྡན་རྒྱལ་ལགས་རེད། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པ་ཐུགས་རྗེ་ཆེ།